共产党，习近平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 ，共产党。 ཟླ་བ་འདིའི་ཚེས་24ཉིན་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར་ལྟར་ན། རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་དང་ཝུ་ཧན། པེ་ཅིང་། ཀུང་ཀྲོའུ། ཟི་ལིང་། ཤིན་ཅང་། ཧྲང་ཧའེ་གཙོས་པའི་གྲོང་ཁྱེར་ཆེ་ཁག་མང་པོ་ཞིག་གི་ནང་དུ་ཁྱིམ་སྡོད་སྒོ་རྒྱ་བསྡམས་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་དང་འབྲེལ་ནས་གུང་ཁྲན་ཏང་གི་སྲིད་གཞུང་ལ་ཐད་ཀར་ངོ་རྒོལ་བྱས་ཡོད་འདུག་ལ། ཐེངས་འདིའི་ལས་འགུལ་དེ་ནི་དྲུག་བཞི་དོན་རྐྱེན་རྗེས་རྒྱ་ནག་ནང་དུ་ངོ་རྒོལ་ལས་འགུལ་ཆེ་ཤོས་དེ་ཆགས་ཡོད་པ་མ་ཟད། རྒྱ་ནག་ནས་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་བཟུང་ད་བར་ལོ་3གྱི་རིང་རྒྱ་ནག་གཞུང་གིས་ཏོག་ནད་ཀླད་ཀོར་གྱི་སྲིད་བྱུས་ལག་བསྟར་བྱས་ནས། རྒྱ་ནག་རྒྱལ་ཡོངས་སུ་ཁྱིམ་སྡོད་སྒོ་རྒྱ་བསྡམས་ནས་མི་མང་སྡོད་སའི་ཁང་ཁྱིམ། སྲང་ལམ། དེ་བཞིན་གཞུང་ལམ་ཁག་བཅས་ལ་ལྕགས་སྒོ་བརྒྱབ་ནས་ཕར་ཚུར་འགྲོ་འོང་ལ་བཀག་སྡོམ་བྱས་པར་བརྟེན། ཕྱི་ཚེས་25ཉིན་ཤིན་ཅང་གི་ཨུ་རུ་མུ་ཆི་གྲོང་ཁྱེར་ནང་ཐོག་བརྩེགས་ཁང་ཆེན་ཞིག་ལ་མེ་སྐྱོན་ཤོར་ནས་བྱིས་པ་གཙོས་པའི་མི་གྲངས་10འདས་གྲོངས་སུ་ཕྱིན་ཡོད་པ་དང་། མི་དགུ་ལ་རྨས་སྐྱོན་ཕོག་ཡོད་པའི་དོན་རྐྱེན་བྱུང་རྗེས། མི་མང་རྣམས་ཀྱིས་ཧྲང་ཧའེ་གྲོང་ཁྱེར་གྱི་ཨུ་རུ་མུ་ཆིའི་གཞུང་ལམ་སྟེང་ཐོན་ཏེ། ཞི་ཅིན་ཕིང་མར་རྒྱུགས། གུང་ཁྲན་ཏང་མར་རྒྱུགས། ང་ཚོ་ལ་དབང་ཆ་སྒེར་གཅོད་ཅན་མི་དགོས། རང་དབང་དང་དམངས་གཙོ་དགོས། མི་མང་ཁྲི་ལོ་བརྟན་པར་ཤོག་ཚེ་སྲོག་ཤོར་བར་མྱ་ངན་ཞུ། སྒོ་རྒྱ་བསྡམས་པར་གློད་དགོས། ཅེས་ངོ་རྒོལ་སྐད་འབོད་བྱས་ཡོད་འདུག་ལ། ཧྲང་ཧའེ་ལ་ངོ་རྒོལ་སྐད་འབོད་བྱུང་བའི་རྗེས། རྒྱལ་ས་པེ་ཅིང་སློབ་གྲྭ་ཆེན་མོ་དང་ནན་ཅིང་སློབ་གྲྭ་ཆེན་མོ། ལན་ཀྲོའུ་གྲོང་ཁྱེར་བཅས་སུ་ཨུ་རུ་མུ་ཆིའི་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ནས། ཏོག་ནད་སྒོ་རྒྱ་བསྡམས་པའི་སྲིད་བྱུས་ལ་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། གཞན་ཡང་། པེ་ཅིང་ཆིང་ཧའེ་སློབ་གྲྭ་ཆེན་མོའི་ནང་སློབ་མ་ཚོས་ང་ཚོ་ལ་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར་དགོས། སྨྲ་བརྗོད་རང་དབང་དགོས། ང་ཚོས་མི་མང་གི་ཆེད་དུ་སྐད་འབོད་མ་སྒྲོག་ཚེ། ང་ཚོའི་མི་ཚེ་ནང་འགྱོད་པ་སྐྱེ་གི་རེད། ཅེས་སྐད་འབོད་བྱས་ཡོད་འདུག་ལ། དེ་བཞིན་ཕྱི་ཚེས་27ཉིན་ཁྲེང་ཏུའུ་དང་ཝུ་ཧན། པེ་ཅིང་གྲོང་ཁྱེར་བཅས་སུ་མི་མང་གི་གཞུང་ལམ་དང་ས་གནས་སྲིད་གཞུང་གི་སྒོ་ཁར་ཐོན་ནས། འགྲོ་བ་མིའི་ཐོབ་ཐང་དགོས། སྨྲ་བརྗོད་རང་དབང་དགོས། སྲིད་དབང་སྒེར་གཅོད་ལ་ངོ་རྒོལ། ཚེ་གང་སྲིད་དབང་འཛིན་པར་ངོ་རྒོལ། སྐྱག་རྫུན་མི་དགོས། ཆེ་མཐོང་དགོས། ཏོག་ནད་བརྟག་དཔྱད་མི་དགོས། རང་དབང་དགོས། ཞི་ཅིན་ཕིང་གནས་དབྱུང་གཏོང་དགོས། དམངས་གཙོ་ཁྲི་ལོ་བརྟན་པར་ཤོག་རང་དབང་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་ཡོད་འདུག་ལ། ཕྱི་ཚེས་26ནས་བཟུང་རྒྱ་ནག་གི་གྲོང་ཁྱེར་10ལྷག་དང་སློབ་ཆེན་50ལྷག་གི་ནང་དུ་རྒྱ་ནག་དམར་ཤོག་ལ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་མ་ཟད། རྒྱ་ནག་དམར་ཤོག་གི་ངོ་རྒོལ་ལས་འགུལ་བཀག་སྡོམ་བྱེད་ཆེད་ཉེན་རྟོག་པ་དང་དྲག་དམག་ཕོན་ཆེན་བཀྲམ་ནས་མི་མང་ལས་འགུལ་བ་གང་བྱུང་བཙན་ཁྲིད་དང་གཅར་རྡུང་། དེ་བཞིན་ཕྱི་ཚེས་27དགོང་མོར་ཝུ་ཧན་གྲོང་ཁྱེར་རུ་ཉེན་རྟོག་པས་མི་མང་ལས་འགུལ་བའི་ཐོག་དྲག་གནོན་ཆེད་མེ་མདའ་བརྒྱབ་པའི་སྒྲ་གོ་རྒྱུ་ཡོད་པ་དང་། གཞན་ཡང་ཧྲང་ཧའེ་ས་གནས་ཉེན་རྟོག་པས་བི་བི་སིའི་ས་གནས་གསར་འགོད་པས་གནས་ཚུལ་ཕྱིར་བསྒྲགས་བྱས་པར་དོགས་ཏེ་འཛིན་བཟུང་བྱས་ཡོད་པ་དང་། གཞན་ཡང་རྒྱལ་སྤྱིའི་གསར་འགོད་པ་རྣམས་ལ་དམ་དྲག་ཤུགས་ཆེན་བྱས་ཡོད་པ་མ་ཟད། རྒྱ་ནག་ཏུ་ལས་འགུལ་བ་རྣམས་ཀྱིས་ཤོག་བུ་དཀར་པོ་ལག་ཏུ་བཟུང་ནས་ངོ་རྒོལ་ལས་འགུལ་བྱེད་བཞིན་ཡོད་པས། ཤོག་དཀར་ལས་འགུལ་དེའི་རྒྱབ་ལྗོངས་ཀྱི་མཚོན་དོན་གང་ཡིན་ད་ལྟའི་ཆར་ཁ་གསལ་གང་ཡང་མེད་ཀྱང་། སྤྱི་ཚོགས་དྲ་ལམ་ཐོག་ཤོག་དཀར་ལས་འགུལ་དེའི་མཚོན་དོན་ལ་བསམ་ཚུལ་མང་པོ་ཐོན་པའི་ནང་། དེ་ནི་ཏོག་ནད་འགོས་སྲུང་བ་གོས་དཀར་པོ་གྱོན་མཁན་ལ་ཟུར་ཟ་སམ། རྒྱ་ནག་ནང་དམངས་གཙོ་དང་ཞི་བདེ་དགོས་པའི་མཚོན་རྟགས་ཡིན་ཚུལ་བརྗོད་བཞིན་འདུག་ལ། ཐེངས་འདིའི་ཤོག་བུ་དཀར་པོའི་ལས་འགུལ་དང་ཨུ་རུ་མུ་ཆིའི་གྲོང་ཁྱེར་མེ་སྐྱོན་དོན་རྐྱེན་འོག་ཚེ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད། ཕྱི་ཚེས་28ཉིན་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། ནེ་ཐར་ལེནྜ། འཇར་མན། ཐའེ་ཝན་བཅས་སུ་སློབ་སྦྱོང་བྱེད་བཞིན་པའི་རྒྱ་ནག་སྐམ་ས་ཆེན་མོའི་སློབ་ཕྲུག་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། གཞན་ཡང་ཕྱི་ཚེས་29ཉིན་རྒྱ་ནག་གྲོང་ཁྱེར་ཀུང་ཀྲོའུ་ནང་མི་མང་རྣམས་ནས་ཁྱིམ་སྡོད་སྒོ་རྒྱ་བསྡམས་པར་གློད་དགོས་པའི་ལས་འགུལ་སྤེལ་བའི་སྐབས། མི་མང་དང་ས་གནས་དྲག་ཆས་ཉེན་རྟོག་པའི་བར་གདོང་ཐུག་དྲག་པོ་བྱུང་ཡོད་པ་མ་ཟད། ཕྱི་ཚེས་30ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཁིའོ་ས་གནས་ཤིན་ཇུ་ཀུ་རུ་རྒྱ་ནག་སློབ་ཕྲུག་སྟོང་ཕྲག་ལྷན་འཛོམས་བྱས་ནས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་དེའི་ཁྲོད་བོད་དང་ཡུ་གུར། ཐའེ་ཝན། ཧོང་ཀོང་། ཨོ་སི་ཁྲུ་ལི་ཡ་བཅས་མཉམ་ཞུགས་བྱས་འདུག་ལ། བཙན་བྱོལ་བོད་མིའི་ཁྲོད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་ནག་གི་ཤོག་དཀར་ལས་འགུལ་ལ་རྒྱབ་སྐྱོར་དང་། རྒྱ་གར་གྲོང་ཁྱེར་མང་པོ་ཞིག་གི་ནང་དུ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་འདུག་རྒྱ་ནག་ཏུ་ངོ་རྒོལ་ལས་འགུལ་ཤུགས་ཆེན་སྤེལ་བཞིན་པའི་སྐབས་དེར། རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་ཟུར་པ་ཅང་ཙེ་མིན་ཕྲ་ཕུང་དཀར་པོའི་ནད་དང་ལུས་ཀྱི་དབང་པོ་ཉམས་ཏེ། ཕྱི་ཚེས་30ཡི་ཉིན་རྒྱབ་ཏུ་ཧྲང་ཧའེ་གྲོང་ཁྱེར་དུ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་པ་དང་། ཟླ་བ་འདིའི་ཚེས་1ཉིན་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་གྱི་ཕུང་པོ་ཧྲང་ཧའེ་གྲོང་ཁྱེར་ནས་པེ་ཅིང་དུ་བསྐྱལ་ཡོད་པ་དང་། པེ་ཅིང་གནམ་ཐང་དུ་ཞི་ཅིན་ཕིང་བཟའ་ཚོ་གཉིས་གཙོས་པའི་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་ཕུང་པོ་བསུས་ནས་མྱ་ངན་གུས་འདུད་བྱས་ཡོད་པ་མ་ཟད། ད་ལྟའི་ཆར་རྒྱ་ནག་གྲོང་ཁྱེར་མང་པོ་ཞིག་ནང་མི་མང་གི་ལས་འགུལ་མཚམས་འཇོག་ཡོང་ཆེད། ཁྱིམ་སྡོད་སྒོ་བསྡམས་པར་གློད་རྒྱུ་ཡིན་པའི་གསར་འགོད་གསལ་བསྒྲགས་སྤེལ་ཏེ། དཔོན་རིགས་ཚོས་ཁ་རས་མར་བླངས་པའི་བརྙན་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་ཐོན་བཞིན་ཡོད་ཀྱང་། དཔྱད་ཞིབ་པ་མང་པོ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པས་ཁྱིམ་སྡོད་བཀའ་རྒྱ་མེད་པ་བཟོས་པ་དེ་ནི་གནས་སྐབས་རིང་ཡིན་པ་ལས། དུས་ཡུན་རིང་པོ་མ་འགོར་བར་བསྐྱར་དུ་ཁྱིམ་སྡོད་སྒོ་རྒྱ་བསྡམས་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་འདུག།